ཨི་ཐོ་པི་ཡ་ཡི་ཏིག་རེ་ཁུལ་ལ་ནང་འཁྲུག་གདུག་རྩུབ་ཅན་ཞིག་འབྱུང་བཞིན་པའི་ཁྲོད་ལ། མེ་མདའ་དང་མེ་མདའི་ཆག་རུག་སོགས་ཀྱི་རྨས་སྐྱོན་བྱུང་བའི་ཕྲུ་གུ་དེ་ཚོ་གཟའ་འཁོར་མང་པོ་འགྲུལ་བཞུད་བྱས་ཏེ་སྨན་ཁང་འདི་ལྟ་བུར་ཡོང་དགོས་བྱུང་གི་ཡོད་པ་རེད། དཔེར་ན། ལོ་ན་15་སོན་པའི་བི་ཧི་རེ་གྷི་བྷི་རེ་ཡི་མིག་གཅིག་མེད་པར་གྱུར་ཡོད་པ་དང་། མིག་གཞན་དེ་གཏན་འཇགས་ཀྱི་ལོང་བར་གྱུར་ཡོད་པ་རེད། མོ་དང་མོའི་སྤུན་མཆེད་གཉིས་ཕྱི་ལ་རྩེད་མོ་རྩེ་ག་ཕྱིན་པའི་སྐབས་སུ། གློ་བུར་མི་ཚོ་ཡར་མར་བྲོས་འགྲོ་བ་མིག་མཐོང་བྱུང་བ་རེད། དེ་ནས་ཁོང་ཚོ་བྲོས་རྩིས་བྱེད་པའི་སྐབས་སུ། ཁོང་གཉིས་ལ་ཡང་མེ་མདའ་ཕོག་པ་རེད། ཁོ་མོའི་པཱ་ལགས་ཀྱིས་གྲོང་ཁྱེར་མང་པོར་སྨན་བཅོས་བྱེད་སའི་སྨན་ཁང་འཚོལ་ཐབས་བྱས་ཡོད་ཀྱང་དོན་འབྲས་མ་སོན་པར། གཟའ་འཁོར་མང་པོ་འགྲུལ་བཞུད་བྱས་ཏེ་ཞིང་ཆེན་གྱི་རྒྱལ་ས་མི་ཀེ་ལེ་ལ་ཁྲིད་ཡོང་དགོས་པ་བྱུང་ཡོད་པ་རེད། ཁོང་ས་གནས་ག་བ་ལ་བསྐྱོད་པ་ཡིན་ན་ཡང་། སྨན་ཁང་ཡོངས་རྫོགས་ཡང་ན་གཏོར་སྐྱོན་བཏང་བ་དང་། ཡང་ན་བཅོམ་འཕྲོག་བྱས་པ་ཤ་སྟག་མཐོང་བྱུང་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། གྲོང་ཁྱེར་ཧ་མུས་ཁུལ་ལ་ནང་འཁྲུག་རྒྱག་མཚམས་བཞག་པའི་རྗེས་སུ། སྨན་ཞབས་པ་ཁོང་སྨན་ཁང་ལ་ཕྱིར་ལོག་ཡོང་བའི་སྐབས་སུ། སྨན་ཁང་གཡས་གཡོན་ལ་ལྕགས་དྲ་འཁོར་ལོ་མེར་སྲེག་ཐེབས་པ་དང་། གཞུང་ལམ་ལ་དམག་མི་ཤི་བའི་ཕུང་པོ་མཐོང་རྒྱུ་ཡོད་པ་དང་། སྨན་ཁང་གཞན་དང་འདྲ་མཚུངས་ས་གནས་དེའི་སྨན་ཁང་ཡོངས་རྫོགས་སྟོང་པ་བཟོས་ཡོད་པ་རེད། Just I came and the door is open. ང་ཚོ་འདི་ལ་སླེབས་པའི་སྐབས་སུ་སྨན་ཁང་གི་སྒོ་ཕྱེ་བཞག་འདུག་སྒེའུ་ཁུང་ཆག་པའི་ཆག་རོ་གང་སར་མཐོང་རྒྱུ་འདུག་སྨན་ཁང་གི་སྨན་བཅོས་ཡོ་བྱད་རིགས་མཐོང་རྒྱུ་རྩ་བ་ནས་མི་འདུག་སྨན་ཁང་སྟོང་པ་བཟོས་བཞག་འདུག་བཙན་གཡེམ་ཕོག་པ་དང་རྨས་སྐྱོན་བྱུང་བའི་ཕྲུ་གུའི་ཕ་མ་ཚོས་ཁོང་ཚོ་ཁོང་གི་སར་མུ་མཐུད་ཁྲིད་ཡོང་གི་ཡོད་ན་ཡང་། ཁོང་གིས་ཁོང་ཚོ་ལ་རོགས་པ་གང་ཡང་བྱེད་ཐུབ་ཐབས་མེད་པ་རེད། འདི་ལ་ཛ་དྲག་གི་སྨན་གསོག་འཇོག་བྱས་ཏེ་བཞག་ཡོད་རེད་དེ། ཚང་མ་བཅོམ་ཚར་འདུག་དམར་ཁྲིད་དང་སྨན་བཅོས་ཀྱི་ཡོ་བྱད་གཞན་ཡོངས་རྫོགས་བཅོམ་འཕྲོག་བྱས་འདུག་ཏེ་ཧྥི་ཏཱ་བིད་ཀྱིས་གསུངས་དོན་ལ། ནད་པ་ཚོ་གྲོང་ཁྱེར་གྱི་སྨན་ཁང་ཁག་ལ་བཏང་གི་ཡོད། འོན་ཏེ་སྨན་ཁང་དེ་ཚོའི་ནང་ལ་ཡང་སྨན་བཅོས་ཀྱི་མཐུན་རྐྱེན་མང་ཆེ་བ་ལྡང་ངེས་མེད་པར་འགྲེལ་བརྗོད་བྱེད་བཞིན་འདུག་ཅེས་གསུངས་ཡོད་པ་རེད། གྲོང་ཁྱེར་མི་ཀེ་ལི་ཡི་ཨ་ཡི་ཏར་སྨན་ཁང་ནང་ལ་རྙེད་པའི་ཕྲུ་གུ་འགའ་རེ་ཡིས་གསུངས་དོན་ལ། སྐབས་རེ་རང་ཉིད་ཀྱི་རྐང་ལག་མེད་པར་གྱུར་བ་ལས་སྤུན་མཆེད་ཚོ་མེད་པར་གྱུར་བ་དེར་སེམས་སྡུག་ཆེ་བ་ཡོང་བཞིན་འདུག་ངའི་བུ་སྤུན་ཆེ་བ་ངའི་མཉམ་དུ་ཡོད། ཁོང་ལ་རྨས་སྐྱོན་བྱུང་སྟེ་འདས་གྲོངས་སུ་གྱུར་བ་རེད། ཏིག་རེ་ཁུལ་གྱི་མི་མང་ཚོའི་དཀའ་སྡུག་གནས་སྟངས་སེལ་ཐབས་བྱེད་དགོས་པ་དེ་གནད་དོན་གལ་གནད་ཆེན་པོ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་ཅེས་ཨི་ཐོ་པི་ཡའི་གཞུང་གིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། སྔ་ལོའི་ཟླ་བ་11་པའི་ནང་ཏིག་རེ་མི་མང་བདུན་བརྒྱའི་དཔུང་སྡེ་ཡིས་ཁུལ་དེར་ཡོད་པའི་གཞུང་དམག་ལ་འཆར་གཞི་ལྡན་པའི་གཏོར་རྒོལ་བྱེད་འགོ་བཙུགས་པའི་རྗེས་སུ། གོང་ཞུས་དཀའ་རྙོག་དེ་འགོ་བཙུགས་ཡོད་ལུགས་ཨི་ཐོ་པི་ཡའི་གཞུང་གིས་ཁག་འདོགས་བྱེད་ཀྱི་ཡོད་པ་རེད།